Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་སློབ་ཕྲུག་ན་གཞོན་ཚོ་ལ་བཀའ་སློབ་དང་དབྱར་ཆོས་ཆེན་མོ་མཇུག་བསྡོམས་ཀྱི་མཛད་སྒོར་དབུ་བཞུགས་ཀྱིས་མཛད་འཕྲིན་བསྐྱངས་གནང་བའི་གནས་ཚུལ་དང་། ཡང་སོག་ཡུལ་དུ་དམངས་གཙོ་ཚོགས་པའི་འོས་མི་སྐུ་ཞབས་ཁལ་ཏི་མ་བུ་ཏུལ་ཀ་སྲིད་འཛིན་འོས་འདེམས་བྱུང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་རྣམ་གཉིས་ཀྱིས་འཚམས་འདྲིའི་གསུང་འཕྲིན་གནང་བའི་གནས་ཚུལ་དང་། བོད་མདོ་སྨད་ཀྱི་གླུ་བ་གྲགས་ཅན་སྐལ་བཟང་ཡར་འཕེལ་ལགས་རྒྱ་ནག་གིས་ལོ་4་བཙོན་འཇུག་གི་འོག་ནས་གློད་གྲོལ་བཏང་བའི་གནས་ཚུལ་དང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་93་ཚོགས་པས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཅན་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ལིའུ་ཞའོ་པོ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་འོས་བསྡུའི་ལས་འགུལ་གྱི་ལས་བྱེད་པ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་འབྲེལ་བ་བྱུང་ཡོད་པའི་རྙོག་གཞི་གཏིང་ཟབ་ཏུ་འགྲོ་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་ལ་དྭགས་ཀྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་མུ་མཐུད་སྐྱོང་བཞིན་པ་ལྟར། ཉེ་ཆར་གཟའ་འཁོར་འདིའི་ནང་ལ་ལ་དྭགས་གཞུང་གཉེར་གྱི་སློབ་གྲྭ་ཞིག་ལོ་25་འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་བཀའ་སློབ་དང་། དེ་རྗེས་ལ་དྭགས་ལྡུམ་ར་བདེ་དགོན་བཀྲ་ཤིས་ཆོས་གླིང་དུ་དབྱར་ཆོས་ཐེངས་ལྔ་པའི་མཇུག་བསྡོམས་ཀྱི་མཛད་སྒོ་ཐོག་ལ་དབུ་བཞུགས་ཀྱིས་ཆོས་འབྲེལ་དང་། དེའི་རྗེས་སུ་གསུང་ཆོས་དངོས་གཞི་དབུ་འཛུགས་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་ད་རེས་ཐོག་མར་གཟའ་འཁོར་འདིའི་ནང་ཕྱི་ཟླ་7་པའི་ཚེས་6་རེས་གཟའ་ཕུར་བུའི་ཉིན་མོ། འཛམ་གླིང་ས་ཕྱོགས་ཡོངས་དང་ལྷག་པར་དུ་རྒྱ་གར་གྱི་བྱང་ཕྱོགས་སུ་རྒྱལ་རབས་ལོ་རྒྱུས་དང་ཆོས་དང་རིག་གཞུང་། མི་རིགས་བཅས་ཀྱི་ཐད་ལ་བོད་གངས་ཅན་ཆོས་ལྡན་ཞིང་དང་དམིགས་བསལ་གྱི་འབྲེལ་བ་གཏིང་ཟབ་ཡོད་པའི་ཡུལ་ལ་དྭགས་སུ་ཞི་བའི་ཚལ་ཕོ་བྲང་གི་ཆོས་ར་ཆེན་པོ་འདི་ནང་ལ་སྐལ་ལྡན་སེར་སྐྱ་མི་མང་སྟོང་ཚོ་མང་པོས་དགའ་དད་སྤྲོ་གསུམ་གྱི་སྒོ་ནས། འདི་ལོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82་ལ་ཕེབས་པའི་འཁྲུངས་སྐར་དུས་ཆེན་གྱི་རྟེན་འབྲེལ་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ་མགོན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་པའི་ཆེད་དུ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྒོ་ནས་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་འདིའི་ཐོག་ལ་ལ་དྭགས་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་འཕྲིན་ལས་ཚེ་དབང་ལགས་ཀྱིས་དགའ་བསུའི་གསུང་བཤད་གནང་བ་དང་། དེའི་རྗེས་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གསུང་བཤད་གནང་བ་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ཀྱི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རྣམ་ཐར་ལ་ངོ་མཚར་སྐྱེས་ཤིང་གུས་འདུད་ཆེ་བསྟོད་གནང་སྟེ། འཛམ་གླིང་ཡོངས་ཀྱི་སྒྲོན་མེ་དང་བོད་འབངས་སྐྱེ་འགྲོ་ཡོངས་ཀྱི་བླ་སྲོག་འདི་ཕྱིའི་སྐྱབས་གནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་གསོལ་འདེབས་གནང་བ་དང་། དེ་ནས་ལ་དྭགས་ཡུལ་མི་རྣམས་དང་བོད་མི་ཡོངས་ཀྱིས་སྲོལ་རྒྱུན་གྱི་གླུ་གར་རོལ་གཞས་འཁྲབ་སྟོན་གྱི་སྒོ་ནས་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པ་རེད། དེ་ནས་ཕྱི་ཟླ་7་པའི་ཚེས་8་ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་གྲོང་ཁྱེར་ལྟེ་བ་གླེ་རུ་ཡོད་པའི་ལ་དྭགས་གཞུང་གཉེར་གྱི་སློབ་གྲྭ་འདི་ལོ་25་འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ། གཞུང་སྒེར་གྱི་སློབ་གྲྭ་ཁག་གི་སློབ་ཕྲུག་ཡོངས་ལ་བླང་དོར་གྱི་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྤྱིར་འཛམ་གླིང་གི་ནང་ལ་འགྲོ་བ་མིའི་སྤྱི་ཚོགས་ལ་ཡར་རྒྱས་ཆེན་པོ་བྱུང་བ་དེ་དག་གཙོ་བོ་ནི་མིའི་རྣམ་དཔྱོད་ཀྱི་ནུས་པ་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་གདོན་མི་ཟ་ཞིང་། དེ་ཡང་གཙོ་བོ་ཤེས་ཡོན་རིག་རྩལ་ལྡན་པའི་སྤྱི་ཚོགས་དེ་ཡར་རྒྱས་ཆེ་བ་ཡོད་པ་མངོན་གསལ་ཡོད་པར་བརྟེན། ན་གཞོན་མི་རབས་ཚོས་ཤེས་ཡོན་སློབ་སྦྱོང་གི་ཐོག་ལ་འབད་བརྩོན་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། ད་ལྟའི་ང་རང་ཚོའི་འཛམ་བུ་གླིང་གི་ཅིག་འགྲོ་སྟངས་འདུག་ཟེར་བལྟས་བསྡད་པ་ཡིན་ན། ང་ཚོ་འགྲོ་བ་མིའི་རིགས་རིམ་པས་ཀྱི་དཀའ་ངལ་ཆེ་རུ་ཆེ་རུ་འགྲོ་ཡག་གི་གནས་སྟངས་དེ་འདྲ་ཅིག་འདུག་པ། ད་གནས་སྟངས་འདི་སེལ་ཐུབ་ཀྱི་རེད་པས་ཟེར་ལབ་ན་ཏན་ཏན་སེལ་ཐུབ་ཀྱི་རེད། ད་འདི་དཀའ་ངལ་སེལ་ཡག་གི་གང་ལྟར་ཁྱེད་རང་ཚོ་ད་གཞོན་སྐྱེས་ཚོས་ད་དཀའ་ངལ་འདི་སེལ་ཡག་གི་འགན་ཡོད་རེད་ལ། ད་ལྟའི་ང་ཚོ་དཀའ་ངལ་ཡོད་པ་དེ་ནི་རིམ་པས་རིམ་པས་ཀྱི་ཕར་སེལ་ནས་ཅིག་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཅིག་ཆགས་ཐུབ་ཡག་གི་ད་རེ་བ་ཡོད་རེད་ལ། རེ་བ་དེ་རྩ་བའི་རེ་བ་རྒྱག་སའི་གཞི་རུ་དེ་ཁྱེད་རང་ཚོ་གཞོན་ནུ་ཚོ་ཆགས་ཡོད་རེད། སློབ་ཕྲུག་ཚོ་ཆགས་ཡོད་རེད། དེ་ནས་ཕྱི་ཟླ་7་པའི་ཚེས་10་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནུབ་ར་ས་གནས་སུ་ལྡུམ་ར་བདེ་སྐྱིད་དགོན་དགའ་ལྡན་བཀྲ་ཤིས་ཆོས་གླིང་ཕོ་བྲང་དུ་སྡེ་དགོན་ཕར་ཕྱིན་དབྱར་ཆོས་ཆེན་མོ་ཐེངས་ལྔ་པའི་མཇུག་བསྡོམས་མཛད་སྒོར་དབུ་བཞུགས་གནང་སྟེ། ནང་ཆོས་དང་འབྲེལ་བའི་རིག་གནས་ཀྱི་ཐོག་ལ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་ཕན་ཚུན་བགྲོ་གླེང་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་ཡོད་པ་རེད། ད་དེ་འདྲས་ཀྱི་ཤེས་བྱ་ཡོན་ཏན་ཡར་རྒྱས་གཏོང་ཡ་ཟེར་མཁན་དེ་གྲྭ་པ་གཅིག་པོ་སྐད་ཆ་མ་རེད་ད། མི་ཚང་མ་ལོག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ ད་ལྟ་ངས་བཤད་མ་ཐག་པ་ནང་བཞིན་ཆོས་པ་གཅིག་གི་ངོས་ནས་བཤད་པ་ཡིན་ནའི་སངས་རྒྱས་པའི་ཆོས་པ་གཅིག་གི་ངོས་ནས་བཤད་པ་ཡིན་ན་ཡང་བསམ་བྱུང་གི་ཤེས་རབ་སྐྱེ་ཐུབ་པ་ཅིག་དགོས་ཀྱི་རེད། དེ་བྱུང་ན་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་ཡིད་ཆེས་སླེབས་ཡ་ཅིག་ཡིད་ཆེས་བྱུང་ན་སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་དེའི་ཕྱོགས་སུ་དྲང་གི་རེད། ཤེས་ནས་དད་པ་ཐོབ་པའི་ཡིད་ཆེས་བརྟན་པོ་གང་མེད་ན་ད་ཆོས་ནས་འདུག་བཤད་ཀྱི་ཡོད་རེད་ཟེར་ཏེ་བཤད་བཤད་རེ་ཆགས་ཀྱི་རེད། དེ་ནས་ཕྱི་ཟླ་7པའི་ཚེས་11གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡུམ་ར་བདེ་སྐྱིད་དགོན་བཀྲ་ཤིས་ཆོས་གླིང་གི་ཆོས་རར། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་7མ་དང་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པའི་བཀའ་སློབ་དབུ་འཛུགས་གནང་ཡོད་པ་རེད། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་བཀའ་སློབ་ཀྱི་ནང་ལ། དེང་རབས་ཀྱི་དུས་འདི་ལ་སངས་རྒྱས་པའི་ཆོས་འདི་ནི་གང་ཟག་སྒོས་བཙན་གྱི་ཐོག་ལ་མ་ཡིན་པར་བསྟན་པ་སྤྱི་བཙན་གྱི་ཐོག་ནས་ཆོས་འཆད་སྤེལ་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། ད་རེས་བདེ་སྐྱིད་དགོན་བཀྲ་ཤིས་ཆོས་གླིང་གི་གསུང་ཆོས་མཛད་རིམ་འདིའི་ནང་ལ་བདེ་སྐྱིད་དགོན་གྱི་དགོན་བདག་ཁྲིག་སེ་རིན་པོ་ཆེ་དང་དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ་གཙོས་པའི་རྒྱ་གར་གྱི་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་དེ་བཞིན་ས་གནས་ཡུལ་མི་དང་བོད་མི་དང་དེ་བཞིན་ཕྱི་རྒྱལ་གྱི་མི་རིགས་སོགས་སྟོང་ཚོ་མང་པོ་ཞིག་གིས་གསུང་ཆོས་ཞུ་བཞིན་ཡོད་པ་རེད། སོག་ཡུལ་གྱི་ནང་ལ་དམངས་གཙོ་ཚོགས་པའི་འོས་མི་སྐུ་ཞབས་ཁལ་ཐེ་མ་བ་ཏུལ་ག་ལ་སྲིད་འཛིན་འོས་འདེམས་བྱུང་ཡོད་པ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་གསུང་འཕྲིན་གྱི་བཀའ་ཡིག་ཞིག་གནང་བ་དེའི་ནང་ལ། སོག་པོ་མི་རིགས་ཀྱི་ངོ་བོ་དང་རིག་གཞུང་ནི་ནང་ཆོས་དང་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན་པས། སྲིད་འཛིན་བདམས་ཐོན་གྱིས་སངས་རྒྱས་ཀྱི་ཆོས་དང་དེའི་རིན་ཐང་མུ་མཐུད་རྒྱུན་འཛིན་བྱེད་རྒྱུར་ཐུགས་རེ་ཆེན་པོ་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། སོག་ཡུལ་གྱི་ནང་ལ་ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་མོ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཁལ་ཏེ་མ་བ་དུལ་ག་དང་སོག་པོའི་མི་མང་ཚོགས་པའི་འོས་མི་སྐུ་ཞབས་མི་མགོན་པོ་ཨིང་པོལ་རྣམ་གཉིས་ཀྱི་དབར་ལ་མཐའ་བསྡོམས་སྲིད་འཛིན་གྱི་འོས་འདེམས་དེའི་ནང་ལ་སྐུ་ཞབས་ཁལ་ཏེ་མ་བ་དུལ་ག་ལ་རྒྱལ་ཁ་ཐོབ་སྟེ་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་གྱི་དམ་བཅའ་འབུལ་བཞེས་ཀྱི་མཛད་སྒོའི་ཐོག་ལ་སྐུ་ཞབས་བ་དུལ་ག་ཡིས། རང་བྱུང་གཏེར་རྫས་ཀྱིས་རབ་ཏུ་ཕྱུག་པ་དང་དཔའ་ངར་དམག་ཤེད་ཀྱི་དབང་བསྒྱུར་ལོ་རྒྱུས་ལྡན་པའི། ཆེན་པོ་ཧོར་གྱི་རྒྱལ་ཁམས་འདིའི་མི་མང་ས་ཡ་གསུམ་གྱི་བདེ་དོན་གྱི་ཆེད་དུ་མཛད་འགན་དང་ལེན་གནང་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། སྲིད་འཛིན་གསར་པར་བདམས་ཐོན་སྐུ་ཞབས་ཁལ་ཐ་མ་བ་དུར་ག་ཡིས་ཁོང་རང་གི་ཁ་གཏད་སྐུ་ཞབས་མི་མགོན་པོ་ཨིང་བེལ་གྱིས་སྲིད་འཛིན་འོས་འདེམས་ཀྱི་གྲུབ་འབྲས་ལ་ངོས་འཛིན་གནང་པ་དེར་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་པ་དང་། དེ་ནས་ཁོང་གཉིས་གྲོས་ཚོགས་ཁང་ནས་ཕྱིར་ཐོན་ཏེ་སུ་ཁུ་བ་དར་ཐང་ཆེན་གྱི་མདུན་དུ་དམག་མིའི་རུ་སྒྲིག་གི་གོམ་བགྲོད་དང་མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཀྱི་ཐོག་ལ། ཆེན་པོ་ཧོར་གྱི་རྒྱལ་ཁམས་དེ་དབུ་བརྙེས་མཁན་ཇིང་གིས་ཁཱན་གྱི་འདྲ་བརྙན་ཆེན་པོ་ཞིག་གི་མདུན་དུ་གུས་འདུད་ཞུས་གནང་ཡོད་པ་རེད། སོག་ཡུལ་ནི་བོད་ཆོས་ལྡན་ཞིང་དང་དམིགས་བསལ་ཆོས་སྲིད་ཀྱི་འབྲེལ་བའི་ལོ་རྒྱུས་ལྡན་པ་ཞིག་ཡིན་པ་དང་། དེང་དུས་ཀྱི་དུས་འདིར་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ལན་མང་ཆིབས་བསྒྱུར་གྱིས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་བ་ལྟར། ད་རེས་སོག་པོའི་སྲིད་འཛིན་གསར་པར་བདམས་ཐོན་སྐུ་ཞབས་ཁལ་ཐ་མ་བ་དུར་ག་ལ་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འཕྲིན་བཀའ་ཡིག་ཅིག་གནང་སྟེ། རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐུ་དུས་ནས་བོད་སོག་གི་དམིགས་བསལ་འབྲེལ་བའི་ལོ་རྒྱུས་རྣམས་དྲན་སྐུལ་དང་འབྲེལ། སྐུ་ཞབས་ཁལ་ཐ་མ་བ་དུར་ག་མཆོག་གི་དབུ་ཁྲིད་ཀྱི་འོག་ལ་སངས་རྒྱས་ཀྱི་ཆོས་དང་དེའི་རིན་ཐང་བྱམས་བརྩེ་དང་འཚེ་མེད་ཞི་བའི་ལམ་སྟོན་དེ་དག་རྒྱུན་འཛིན་གནང་རྒྱུར་ཐུགས་རེ་ཆེན་པོ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་ཡང་ད་རེས་གནས་ཆུང་སྐུ་རྟེན་ཐུབ་བསྟན་དངོས་གྲུབ་ལགས་སོག་ཡུལ་དུ་ཆོས་འབྲེལ་དུ་ཕེབས་ཡོད་པ་དང་སྟབས་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་བཀའ་ཡིག་དང་འཚམས་འདྲིའི། མཇལ་དར་ཞིག་བསྐུར་གནང་བ་དེ་སོག་པོའི་སྲིད་འཛིན་གསར་པར་བདམས་ཐོན་སྐུ་ཞབས་ཁལ་ཐ་མ་བ་དུར་ག་མཆོག་ལ་ཕུལ་གནང་ཡོད་པ་རེད། གནས་ཆུང་སྐུ་རྟེན་ཐུབ་བསྟན་དངོས་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་གསལ། ཁོ་རང་དེ་སྔས་མ་ནས་མོང་གོ་ལི་གི་ད་ལྟ་བློན་ཆེན་གནང་བ་རེད། ཨ་ནི་ད་ག་ནང་ད་ཅིག་གི་གྲོས་ཚོགས་ལོ་མང་པོ་གནང་བ་རེད། ལྷག་པར་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་གསུམ་ཙམ་དུ་མཇལ་འཕྲད་ཞུས་པ་རེད། ཨ་ནི་ང་ཚོ་ནང་པ་སངས་རྒྱས་ཀྱི་ད་ཆོས་ཀྱི་ཐོག་ནས་ཡིན་ནའི་ཁོ་རང་ཅིག་གི་འདི་ཐོག་ལ་ཡང་ག་ལ་གང་འཚམ་ཅིག་མཁྱེན་མཁན་ཅིག་དང་ལྷག་པར་དུ་ང་ཚོ་བོད་པའི་ཐོག་ལ་ཡིན་ནའི་དོ་སྣང་ཆེན་པོ་གནང་མཁན་ཅིག་འདུག་སེ་རེད་ཤག་ཕྱི་ལོགས་ལ་ཡང་གཞུང་ཚབ་ཁག་དང་འཚམས་འདྲི་ཞུ་མཁན་མང་པོ་འདུག་ཨ་ནི་ཞེ་པོ་ཅིག་ང་ཚོ་ལྷོད་ལྷོད་བྱུང་མ་སོང་། ཡིན་ནའི་སྐར་མ་བདུན་ཙམ་ཅིག་འདུག་སེ་མཇལ་འཕྲད་ཞུས་པ་ཡིན། དང་པོ་དེ་སྐུ་མདུན་ནས་ཐུགས་འཚམས་འདྲི་མཇལ་དར་གནང་བ་དེ་ཁོ་རང་བཀྲ་ཤིས་བདེ་ལེགས་ཞུས་ནས་དཔེ་མ་སྲིད་ཀྱི་མོས་གུས་ཆེན་པོ་བྱུང་སོང་། ཨ་ནི་ཁོ་རང་གིས་ད་སྲིད་འཛིན་གྱི་ཕྱག་ལས་ཕར་ལམ་ལྷོང་ཡོང་ངེས་ཀྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་སྨོན་སྐྱབས་འཇུག་འདུག་ཡོད་རེད་ཞུས་པ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སོག་ཡུལ་གྱི་སྲིད་འཛིན་གསར་པར་བདམས་ཐོན་སྐུ་ཞབས་ཁལ་ཐ་མ་བ་དུར་ག་ལ་འཚམས་འདྲིའི་གསུང་འཕྲིན་གནང་བའི་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་ཚབ་གནང་སྟེ་སྙིང་ཐག་པ་ནས་དགའ་བསུའི་འཚམས་འདྲི་ཡོད་ཅེས་དང་། བོད་སོག་གཉིས་མི་ལོ་བརྒྱ་ཕྲག་གི་རིང་ལ་ཆོས་དང་རིག་གཞུང་ལོ་རྒྱུས་ཀྱི་འབྲེལ་བ་དམ་ཟབ་ཡོད་པ་དེས་ཕྱོགས་གཉིས་ཀར་དགེ་མཚན་ཆེན་པོ་བྱུང་ཡོད་ཅེས་དང་། སོག་ཡུལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལན་མང་སོག་ཡུལ་དུ་གདན་ཞུ་གནང་བ་འདིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་སོག་པོའི་གཞུང་མང་གཉིས་ཀྱི་དབར་ལ། ཆོས་ཕྱོགས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ་དེ་དག་གསལ་སྟོན་གནང་ཡོད་ཅེས་གསུངས་གནང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་མོ་རྒྱལ་ས་ཨུ་ལན་བཱ་ཏོར་གྱི་རང་དབང་ཐང་ཆེན་དུ་མི་མང་སྟོང་ཕྲག་མང་པོས་རྒྱལ་དར་འཕྱར་བ་དང་གླུ་གཞས་འཁྲབ་སྟོན་སོགས་ཀྱི་སྒོ་ནས་སྐུ་ཞབས་ཁལ་ཐ་མ་བ་དུར་ག་སོག་པོའི་སྲིད་འཛིན་གསར་པར་བདམས་ཐོན་བྱུང་བར་དགའ་སྟོན་གཟབ་རྒྱས་གནང་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་བོད་མདོ་སྨད་ཀྱི་གླུ་བ་གྲགས་ཅན་སྐལ་བཟང་ཡར་འཕེལ་ལགས་ཀྱི་གླུ་གཞས་ཀྱི་ནང་ལ་ཆབ་སྲིད་ཀྱི་གནད་དོན་ཡོད་པའི་ཉེས་འཛུགས་བྱས་ཏེ་ལོ་4་བཙོན་འཇུག་གི་ཁྲིམས་ཆད་བཏང་བའི་རྗེས་ལ་ཉེ་ཆར་ཁོང་གློད་གྲོལ་བཏང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་རིགས་མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱེད་སའི་བོད་ཀྱི་གཞས་པ་སྐལ་བཟང་ཡར་འཕེལ་ལགས་ཉི་མ་ཁ་ཤས་ཀྱི་སྔོན་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཀྱང་། ད་ལྟ་ཁོང་གི་འགྲོ་འདུག་ལ་ཚད་བཀག་ཡོད་མེད་དང་གཟུགས་གཞིའི་གནས་སྟངས་ག་འདྲ་ཡོད་མེད་སོགས་ཀྱི་སྐོར་ནས་གསལ་ཁ་གང་ཡང་མི་འདུག་སྐལ་བཟང་ཡར་འཕེལ་ལགས་ཕྱི་ལོ་2013་ལོའི་ཕྱི་ཟླ་7་པའི་ནང་དུ་བོད་ཀྱི་རྒྱལ་ས་ལྷ་ས་ནས་ས་གནས་ཉེན་རྟོག་པས་འཛིན་བཟུང་གིས་སི་ཁྲོན་ཞིང་ཆེན་གྱི་ཁྲིན་ཏུའུ་གྲོང་ཁྱེར་གྱི་ལྟ་སྲུང་ཁང་ཞིག་ལ་རྩིས་སྤྲོད་བྱས་ཡོད་པ་དང་། དེ་གར་སྐལ་བཟང་ཡར་འཕེལ་ལགས་ལོ་ངོ་1་དང་ཟླ་བ་4་ཡི་རིང་ལ་ཁྲིམས་འགལ་བཀག་ཉར་དང་འདྲི་རྩད་སྣ་ཚོགས་བྱས་པའི་རྗེས། ཕྱི་ལོ་2014་ལོའི་ཕྱི་ཟླ་11་གི་ཚེས་27་གྱི་ཉིན་ལ་ཁྲིན་ཏུའུ་ཡི་ཁྲིམས་ཁང་ཞིག་གིས་སྐལ་བཟང་ཡར་འཕེལ་ལགས་ཀྱིས་ད་ལྟའི་བར་བཏང་བའི་གླུ་གཞས་སོགས་སུ་ཆབ་སྲིད་ཀྱི་བསམ་བློ་དང་ཀུན་སློང་ཡོད་པའི་ཉེས་འཛུགས་ཀྱིས་ལོ་ངོ་4་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་སྐབས་དེར་སྐལ་བཟང་ཡར་འཕེལ་ལགས་ཀྱིས་རང་གི་སྤྱི་འབངས་ཀྱི་ཁེ་དབང་ལོངས་སྤྱོད་ཀྱིས་ཁྲིམས་རྩོད་པ་སོགས་གླ་ཐུབ་མེད་ལ། ཡང་སྐལ་བཟང་ཡར་འཕེལ་ལགས་ལ་ལོ་1་དང་ཟླ་6་རིང་ལ་བཀག་ཉར་བྱས་པ་དང་། བཀག་ཉར་ཁང་དུ་འདྲི་རྩད་མནར་གཅོད་བཏང་བའི་བརྒྱུད་རིམ་སོགས་གསང་བའི་ངང་ཕྱིར་བསྒྲགས་བྱེད་དུ་བཅུག་མེད་པ་རེད། གནས་ཚུལ་ཡོང་ཁུངས་ཚོས་བརྗོད་ན། ཟླ་འདིའི་ཚེས་10་སྟེ་གཟའ་ཟླ་བའི་ཉིན་ཁྲིན་ཏུའུ་གི་ཁྲིམས་ཁང་ཞིག་གིས་སྐལ་བཟང་ཡར་འཕེལ་ལགས་གློད་གྲོལ་བཏང་བའི་སྐབས་སུ། ཁོང་གི་བུ་གཉིས་གཙོས་པའི་ནང་མི་སྤུན་ཟླ་དང་གཉེན་ཉེ་ཚོ་བཙོན་ཁང་གི་སྒོ་རུ་སོང་སྟེ་ཁ་བཏགས་འཐེན་པ་དང་ཕེབས་བསུ་བྱས་ཡོད་འདུག་ད་ལྟའི་ཆར་ད་དུང་ཡང་ཁོང་གི་འགྲོ་སྐྱོད་རང་དབང་ཡིན་མིན་དང་ཁོང་གི་གཟུགས་གཞིའི་གནས་སྟངས་སོགས་ཤེས་རྟོགས་བྱུང་ཐུབ་ཀྱི་མེད་པ་རེད། རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པའི་ཆབ་སྲིད་བཙོན་མ་ཁག་ལ་བཙོན་ཁང་དུ་སྨན་བཅོས་ཀྱི་ལྟ་སྐྱོང་མེད་པ་དང་། ཡང་མནར་གཅོད་མཐར་ཕྱིན་པ་བཏང་བ་སོགས་ཀྱིས་ཆབ་སྲིད་བཙོན་ཟུར་མང་པོ་ཞིག་གི་གཟུགས་གཞིའི་གནས་སྟངས་ཛ་དྲག་ངང་ཡོད་པ་དེ་ལྟར་དུ། སྐལ་བཟང་ཡར་འཕེལ་ལགས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་གཏོང་བའི་སྐབས་སུ་ཡང་འབྲེལ་ཡོད་མི་སྣ་ཚོས་ཁོང་ཚོའི་གཟུགས་གཞིའི་གནས་སྟངས་ཀྱི་ཐད་ལ་སེམས་ཁྲལ་ཆེན་པོ་བྱེད་བཞིན་པ་རེད། སྐལ་བཟང་ཡར་འཕེལ་ལགས་ནི་རྒྱུན་རིང་ལ་ལྷ་སར་གནས་སྡོད་བྱེད་མཁན་གྱི་བོད་ཀྱི་གཞས་པ་ཞིག་ཡིན་པ་དང་། ཁོང་གིས་ལྷ་སའི་ཕྱོགས་སུ་མགྲོན་ཁང་ཞིག་གཉེར་ཞོར་དུ་བོད་ཁུལ་གྱི་རིག་རྩལ་དགོང་ཚོགས་རྣམས་ལ་མཉམ་ཞུགས་དང་། ཡང་རང་གིས་གཙོ་སྐྱོང་གནང་སྟེ་རིག་རྩལ་དགོང་ཚོགས་བསྡུས་པ། གཞན་ཡང་ཁོང་གིས་སྔ་ཕྱིར་བོད་ཀྱི་དཔའ་བོའི་རྟགས་བརྗོད་དང་བོད་ཀྱི་སློབ་གསོ། ཁོར་ཡུག་དང་སྐད་ཡིག་རིག་གཞུང་སོགས་བརྗོད་གཞི་བྱས་པའི་གླུ་གཞས་འོད་སྡེར་དང་སྒྲ་ཐག་40་ལྷག་འགྲེམས་སྤེལ་བྱས་མྱོང་བ་མ་ཟད། བོད་རིགས་མང་ཚོགས་ཀྱིས་ཀྱང་དགའ་བསུ་ཆེན་མོ་ཐོབ་སྟེ། ཁོང་ལ་དེང་རབས་ཀྱི་ཁུ་བྱུག་གཞོན་ནུ་དང་བདུད་བྷེ་ཆུང་བ་ལ་སོགས་པའི་མཚན་བསྟོད་བྱས་མྱོང་བ་རེད་འདུག་ང་ཚོ་མདོ་དབུས་ཁམས་གསུམ་དུ་སྐད་གྲགས་དང་ལྡན་པ་དང་། ཡང་དེ་རིང་གི་དགོང་ཚོགས་འདིའི་གཙོ་སྒྲིག་པ་སྐལ་བཟང་ཡར་འཕེལ་ལགས་ཡིན། ད་ལྟ་ང་ཚོས་གསན་བཞིན་པ་འདི་ཡིན་ན། སྐལ་བཟང་ཡར་འཕེལ་ལགས་ཀྱིས་སྣེ་ཁྲིད་དེ་གཙོ་སྐྱོང་བྱས་པའི་ཁ་བའི་མེ་ཏོག་རིག་རྩལ་དགོང་ཚོགས་ཆེན་མོ་ཞེས་པ་དེའི་སྟེང་དུ། སྐལ་བཟང་ཡར་འཕེལ་ལགས་ཀྱིས་ང་ནི་བོད་ཀྱི་བུ་ཡིན་ཞེས་པའི་གཞས་དེ་གཏོང་བའི་སྐབས་རེད། ཡང་སྐལ་བཟང་ཡར་འཕེལ་ལགས་ཀྱིས་བོད་མི་ཚོས་སྐད་ཡིག་སྲུང་སྐྱོབ་བྱ་དགོས་པ་དང་མཐུན་སྒྲིལ་བྱ་དགོས་པ་སོགས་ཀྱི་གཞས་ཚིག་བདམས་པ། བོད་པ་ཚོ་ཞེས་པ་གི་གཞས་ཤིག་བཏང་བ་བཅས། མཐར་ཁོང་ལ་བཙོན་འཇུག་ཁྲིམས་ཐག་གཅོད་དུས་ཀྱང་ཁོང་གི་གཞས་དེ་ཚོའི་ནང་དུ་ཆབ་སྲིད་ཀྱི་གོ་བ་དང་ཀུན་སློང་ཡོད་པའི་ཉེས་འཛུགས་བྱས་ཡོད་འདུག་སྐལ་བཟང་ཡར་འཕེལ་ལགས་ནི་ད་ལྟ་རྒྱ་ནག་གཞུང་གི་སྲིད་འཛིན་ས་ཁུལ་ལྟར་ན། ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་རྨ་ཆུ་རྫོང་ཁོངས་ཀྱི་བོད་མི་ཚོས་རྨ་ཁུག་རྟ་ར་ཞེས་འབོད་ས་ནས་ཡིན་པ་རེད། བོད་ཀྱི་གླུ་གཞས་གཏོང་མཁན་མང་པོ་ཞིག་གིས་ངག་དང་ཚིག་ལ་བརྒྱུས་པའི་ནང་དོན་ཟབ་ཅིང་བོད་མི་མང་ཚོགས་ལ་ཤུགས་རྐྱེན་ངེས་ཅན་ཐེབས་ཐུབ་པ་གི་གཞས་མང་པོ་ཞིག་བཏང་བ་ལ་བརྟེན་ནས། རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་དང་ཡང་འགྲོ་སྐྱོད་ལ་རང་དབང་མེད་པ་གི་གནས་སུ་བརྫངས་པ་མ་ཟད། སྐལ་བཟང་ཡར་འཕེལ་ལགས་ཀྱང་ཁོང་གི་གླུ་གཞས་འོད་སྡེར་རྣམས་བཀག་སྡོམ་དང་། ཡང་ཁོ་རང་ཉིད་ལ་ཡང་འདྲི་རྩད་ཡང་ཡང་བྱས་ཏེ། མཐར་འཛིན་བཟུང་བཙོན་འཇུག་བྱས་པ་གི་བོད་ཀྱི་གཞས་པ་ཞིག་ཡིན་པ་རེད། རྒྱ་ནག་སྲིད་གཞུང་གིས་ལོ་11་གི་བཙོན་འཇུག་ཁྲིམས་གཅོད་ཀྱི་འོག་ལ་གནས་མུས་ཡིན་པ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དོན་གཉེར་ཅན་དང་། ད་ག་ནང་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ལིའུ་ཞའོ་པོ་ནད་གཞི་ལྕི་པོ་ཕོག་སྟེ། རྒྱ་ནག་དང་ནུབ་ཕྱོགས་པའི་སྨན་པ་ཁག་གིས་བརྟག་དཔྱད་དང་སྨན་བཅོས་མུ་མཐུད་བྱེད་བཞིན་པའི་སྐབས་དེར། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་སྲིད་གཞུང་ཁག་གིས་སྐུ་ཞབས་ལིའུ་ཞའོ་པོ་ཁོང་རང་གི་འདོད་མོས་ལྟར་ཕྱི་རྒྱལ་དུ་སྨན་བཅོས་བྱེད་རྒྱུར་ཆོག་མཆན་སྤྲོད་དགོས་པའི་འབོད་སྐུལ་ནན་ཆེ་བྱེད་བཞིན་པ་རེད། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་93་ཚོགས་པས་སྐུ་ཞབས་ལིའུ་ཞའོ་པོ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གཟིགས་རོགས་གནང་། ལིའུ་ཞའོ་པོ་ཁོ་རང་ཆེད་དུ་ལས་འགུལ་སྤེལ་དགོས་པའི་དམིགས་ཡུལ་འདི། བཞུགས་སྒར་དུ་བོད་མི་ལས་འགུལ་བ་ཚོས་ནོ་བེལ་ཞི་བདེའི་དེད་དཔོན་སྐུ་ཞབས་ལིའུ་ཞའོ་པའོ་ལགས་སུ་སྨན་བཅོས་ཆེད་ཕྱི་རྒྱལ་དུ་གཏང་དགོས་པའི་དགོས་འདུན་འདོན་རྒྱུའི་ལས་འགུལ་ཞིག་སྤེལ་སོང་། རྒྱ་ནག་ནང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཁྲིམས་ལུགས་དབང་འཛིན་སོགས་ཡོང་ཐབས་ཆེད། སྐུ་ངལ་ཤུགས་ཆེ་སྐྱོན་མཁན་སྐུ་ཞབས་ལིའུ་ཞའོ་པའོ་ལགས་དེང་སྐབས་མཆིན་པའི་སྐྲན་ནད་རིམ་པ་མཐའ་མར་སླེབས་ནས། ཕྱི་རྒྱལ་དུ་སྨན་བཅོས་ཆེད་བསྐྱོད་རྒྱུའི་འདུན་པ་སྟོན་བཞིན་ཡོད་པ་དེར། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་93་ལས་འགུལ་ཚོགས་པ་གཉིས་མཉམ་འབྲེལ་གྱིས། ཁོང་དང་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་སྦྲགས། ཁོང་གི་རེ་འདུན་འགྲུབ་དགོས་པའི་དགོས་འདུན་འདོན་བཞིན་འདུག་འདིའི་སྐོར་བོད་ཀྱི་93་ལས་འགུལ་ཚོགས་པའི་ཚོགས་གཙོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས། ད་རིང་འདྲ་བོ་ཆ་བཞག་ན་ང་ཚོས་ག་ས་ལིའུ་ཞའོ་པའོ་སྐྱོབ་ལབ་བྲིས་ཡོད་རེད། འདི་ང་ཚོས་ཀྱི་ཌི་མཱནཌ་ཞུས་ནས་ང་ཚོ་དགོས་མཁོ་ལྟེ་བ་འདི་ཁོ་རང་ད་ལྟ་འཕྲལ་དུ་ ཨ་ནི་རྒྱ་ནག་གི་ཕྱི་ལོགས་ལ་སྨན་བཅོས་བྱེད་གར་བཏང་དགོས་འདུག་འདི་ང་ཚོའི་གི་ཌི་མཱནཌ་ཞུ་ནི་རེད། ང་ཚོ་དགོས་མཁོ་ལྟེ་བ་ཆགས་འགྲོ་གི་འདུག་དེ་ཡང་རྒྱ་ནག་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་མི་ལོ་11་གི་བཙོན་འཇུག་དུས་བཀག་བཟོས་པའི་ནོ་བེལ་ཞི་བདེའི་དེད་དཔོན་ཁོང་བདུན་ཕྲག་ཁ་ཤས་གོང་ནས་སྨན་བཅོས་ཆེད་བཙོན་ཁང་ནས་ཕྱིར་བཏང་སྟེ། ལིའོ་ནིང་མངའ་ཁུལ་གྱི་ཧྲན་དབྱང་སྨན་ཁང་དུ་སྨན་བཅོས་གནང་བཞིན་ཡོད་སྟབས། ཉེ་དུས་ཨ་རི་དང་འཇར་མ་ནི་གི་ཆེད་ལས་སྨན་པ་གཉིས་ཀྱིས་ཁོང་རང་ཉིད་ཀྱི་རེ་འདུན་བཞིན་ཕྱི་རྒྱལ་དུ་བསྐྱོད་ཐུབ་པའི་གནས་སྟངས་ཡོད་སྐོར་བརྗོད་ཟིན་ཀྱང་། རེས་གཟའ་ཟླ་བའི་ཉིན་ཧྲན་དབྱང་སྨན་ཁང་ནས་ཁོང་ད་ལྟའི་ཆར་གློག་འོད་སོགས་བཏང་ནས་དྲག་སྐྱེད་ཡོང་ཐབས་མེད་པ་མ་ཟད། འགྲོ་སྐྱོད་ཀྱི་གནས་སྟངས་མེད་སྐོར་བརྗོད་ཡོད་པ་རེད། དེར་བརྟེན་དེ་རིང་ལས་འགུལ་བ་ཚོས་ཁོང་གི་སྐུ་ཚེའི་ལོ་རྒྱུས་དང་གནས་སྟངས་བཅས་པའི་སྐོར་ལ་མང་ཚོགས་ལ་ངོ་སྤྲོད་དང་ས་རྟགས་བསྡུ་རུབ་ཀྱི་ལས་འགུལ་ཡང་སྤེལ་བཞིན་འདུག་ཤེས་རྟོགས་བྱུང་བར་གཞིགས་ན། སྐུ་ཞབས་ལིའུ་ཞའོ་པའོ་ལགས་ནི་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཙམ་མ་ཟད། བོད་ཀྱི་གནད་དོན་ཐད་ལ་ཡང་ཐུགས་ཁུར་གྱིས་རྒྱབ་སྐྱོར་གནང་མཁན་ཞིག་ཡིན་སྟབས། དེ་རིང་བོད་མི་གནས་ཡུལ་ས་ཁུལ་གང་སར་ཁོང་ལ་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་ལས་དོན་ཚོགས་ཆུང་ཁག་དང་ད་ག་ནང་བཞིན་དམིགས་བསལ་ཞིབ་དཔྱོད་པ་ཞིག་གིས་སྔ་ལོ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྐབས་ལ་ར་ཤི་ཡ་ཡིས་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་པའི་དོགས་གཞིའི་ཐོག་ལ་དྲི་ཞིབ་མུ་མཐུད་གནང་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་གསར་ཤོག་ཞིག་གིས་སྲིད་འཛིན་ཊམ་གྱི་བུ་རྒན་པ་དེ་དང་ར་ཤི་ཡའི་གཞུང་དང་འབྲེལ་བ་ཡོད་པའི་མི་སྣ་ཞིག་དང་འབྲེལ་བ་བྱུང་ཡོད་པའི་གནས་ཚུལ་ཞིག་ཀྱང་ཕྱིར་བསྒྲགས་བྱུང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་བུ་རྒན་པ་དེས་སྔ་ལོ་ཁོང་རང་གི་ཕ་ལ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་གཏན་འཁེལ་ཐག་གཅོད་བྱུང་བའི་རྗེས་སུ། ཁོང་གི་ཕ་ཡིས་སྲིད་འཛིན་འོས་བསྡུའི་ལས་འགུལ་དེ་ལ་ཕན་ཐོགས་ཡོད་པའི་གནས་ཚུལ་ཤེས་རྟོགས་ཡོང་བའི་རེ་བའི་ཐོག་ནས། ར་ཤི་ཡའི་གཞུང་དང་འབྲེལ་བ་ཡོད་པའི་ཁྲིམས་རྩོད་པ་ཞིག་ལ་འབྲེལ་གཏུག་བྱས་པ་ཡིན་ཞེས། ཉེ་ཆར་གཟའ་ཉི་མའི་ཉིན་མོ་ངོས་ལེན་བྱས་ཡོད་པ་རེད། སྲིད་འཛིན་ཊམ་གྱི་བུ་རྒན་པ་དེ་ཡི་གསལ་བསྒྲགས་ཀྱི་ནང་ལ། ར་ཤི་ཡའི་སྲིད་གཞུང་དང་མཉམ་དུ་འབྲེལ་བ་ཡོད་པའི་ཁྲིམས་རྩོད་པ་ནེ་ཐ་ལི་ཡ་ཝེ་སལ་ནིས་ཁ་ཡ་ཡིས། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁིན་ཊོན་ལ་གནོད་སྐྱོན་བྱེད་སྲིད་པའི་གནས་ཚུལ་ཤེས་རྟོགས་ཡོད་ལུགས་བརྗོད་པའི་རྗེས་ལ། སྔ་ལོ་2016་གི་ཕྱི་ཟླ་6་པའི་ནང་ལ་ཁྲིམས་རྩོད་པ་ནེ་ཐ་ལི་ཡ་དང་འབྲེལ་གཏུག་བྱས་པ་ཡིན་ཞེས་ངོས་ལེན་ར་སྤྲོད་བྱས་ཡོད་པ་རེད། ར་ཤི་ཡའི་ཁྲིམས་རྩོད་པ་དེ་དང་འབྲེལ་བ་བྱེད་པའི་སྐབས་དེར། སྲིད་འཛིན་ཊམ་གྱི་བུ་མོའི་བཟའ་ཟླ་ཇ་རེད་ཁུ་ཤ་ནར་དང་། སྐབས་དེར་ཊམ་གྱི་འོས་བསྡུའི་ལས་འགུལ་གྱི་སློབ་སྟོན་པ་ཕོལ་མ་ན་ཧྥོར་ཡང་མཉམ་དུ་ཡོད་པ་རེད། ཨ་མི་རི་ཀའི་གསར་ཤོག་ནིའུ་ཡོག་ཊའིམ་སི་གིས་གནས་ཚུལ་སྤེལ་དོན་བྱས་ན། སྲིད་འཛིན་ཊམ་གྱི་བུ་དང་ར་ཤི་ཡའི་ཁྲིམས་རྩོད་པ་དེ་གཉིས་འབྲེལ་གཏུག་བྱེད་མཁན་མི་དེ་ཡིས་ཌོ་ནལ་ཊམ་ལ་མྱུར་འཕྲིན་ཞིག་བཏང་པ་དེའི་ནང་། ལྕམ་ཧི་ལ་རི་ཁིན་ཊོན་གྱི་སྲིད་འཛིན་འོས་བསྡུའི་ལས་འགུལ་དེ་ལ་གནོད་སྐྱོན་བྱེད་སྲིད་པའི་གནས་ཚུལ་དེ་འབྱུང་ཁུངས་ར་ཤི་ཡའི་སྲིད་གཞུང་ཡིན་ཚུལ་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་ཉེ་ཆར་G20་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་ཚོགས་འདུའི་ཟུར་དུ། ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་དང་མཉམ་དུ་གདོང་ཐུག་མཇལ་འཕྲད་ཐོག་མ་དེའི་སྐབས་སུ། ར་ཤི་ཡ་ཡིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་བྱས་ཡོད་སྲིད་པའི་གནད་དོན་གྱི་སྐོར་ལ་གླེང་སློང་བྱས་པའི་སྐབས་དེར། སྲིད་འཛིན་ཕུ་ཏིན་གྱིས་ཐེ་གཏོགས་བྱས་མེད་ལུགས་གསུངས་པ་དེ་ལ་ངས་ངོས་ལེན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གི་དམིགས་བསལ་ཞིབ་དཔྱོད་པ་རོ་བྷར་མུ་ལར་དང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འབྲེལ་ཡོད་ལས་དོན་ཚོགས་ཆུང་ཁག་གིས། སྔ་ལོ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྐབས་སུ། ཌོ་ནལ་ཊམ་དང་ར་ཤི་ཡའི་སྲིད་གཞུང་གཉིས་ངན་པ་ལག་འབྲེལ་བྱས་ཏེ། འོས་བསྡུའི་གྲུབ་འབྲས་ལ་ཤུགས་རྐྱེན་གཏོང་ཐབས་བྱས་ཡོད་མེད་ཀྱི་ཐོག་ལ་དྲི་རྩད་ཞིབ་འཇུག་མཐིལ་ཕྱིན་པ་ཞིག་མུ་མཐུད་བྱེད་བཞིན་པ་རེད། བོད་མིའི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཞིག་གིས་ཉེ་ཆར་ཁ་ན་ཌའི་གྲོང་ཁྱེར་ཝན་ཀོ་ཝར་དུ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་ལ་མཉམ་ཞུགས་བྱས་ཏེ། བོད་ཀྱི་བུད་མེད་ཀྱིས་རྒྱལ་སྤྱིའི་རྩེད་འགྲན་གྱི་ནང་ལ་འགྲན་ཞུགས་བྱས་པའི་ལོ་རྒྱུས་ཤིག་གསར་གཏོད་བྱས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་7་པའི་ཚེས་7་རེས་གཟའ་པ་སངས་ཀྱི་ཉིན་མོ། བོད་ཀྱི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཞིག་ཁ་ན་ཌའི་གྲོང་ཁྱེར་ཝན་ཀོ་ཝར་གྱི་རྒྱལ་སྤྱིའི་རྩེད་མོའི་འགྲན་ཚོགས་ཤིག་གི་ནང་ལ། བོད་ཀྱི་བུད་མེད་ཀྱི་ངོ་ཚབ་བྱས་ཏེ་འགྲན་ཞུགས་བྱས་ཡོད་པ་རེད། འགྲན་བསྡུར་རིམ་པ་དང་པོ་དེའི་ནང་ལ་ཁ་ན་ཌའི་རུ་ཁག་དང་འགྲན་བསྡུར་གྱི་ནང་ལ་ཁོང་ཚོར་རྒྱལ་ཁ་ཐོབ་མེད་ཀྱང་། བོད་ཀྱི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དེའི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེར་ནི། རང་གི་ཕ་ཡུལ་གཞན་གྱི་དབང་སྒྱུར་འོག་ཡོད་པ་དང་། མི་ཡུལ་བཙན་བྱོལ་དུ་གྱར་ནས་དཀའ་ངལ་གྱི་གནས་སྟངས་འདྲ་མིན་ཞིག་ལ་ཁྱད་གསོད་བྱས་པའི་ཐོག་ནས། རྒྱལ་སྤྱིའི་རྩེད་འགྲན་གྱི་ནང་ལ་འདྲ་མཉམ་འགྲན་བསྡུར་ཐུབ་པ་འདི་ནི། དགའ་སྤོབས་སྐྱེ་གཞི་དང་དཀའ་ངལ་ལ་གདོང་ལེན་བྱེད་པའི་གྲུབ་འབྲས་བསྔགས་བརྗོད་འོས་པ་ཞིག་ཡིན་པ་གདོན་མི་ཟའོ། བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་འདིའི་ནང་ལ་ལོ་ན་14་ནས་20་བར་ཡིན་པའི་བུ་མོ་ན་གཞོན་འདི་དག་ནི་རྒྱ་གར་དང་བལ་ཡུལ་དུ་བཙན་བྱོལ་དུ་འཚོ་གནས་བོད་མིའི་ཁྱིམ་ཚང་གཉོམ་ཆུང་ཁག་ནས་ཡིན་པ་དང་། བོད་དང་བོད་མིའི་ངོ་ཚབ་བྱས་ཏེ་རྒྱལ་སྤྱིའི་རྩེད་མོའི་འགྲན་བསྡུར་གྱི་ནང་ལ་མགྲོན་ཞུགས་བྱེད་རྒྱུའི་དམིགས་ཡུལ་འདི་འགྲུབ་རྒྱུར་ཁོང་ཚོར་དཀའ་ངལ་འདྲ་མིན་ཞིག་འཕྲད་ཡོད་པ་རེད། བོད་ཀྱི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་འདི་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱལ་ཡོངས་རྩེད་མོའི་མཐུན་ཚོགས་ཀྱི་ཁྱབ་ཁོངས་སུ་མེད་པའི་རྩེད་མོའི་རུ་ཁག་ཞིག་ཡིན་པ་དེ་ཡང་དངོས་འབྲེལ་ཡིན་པ་རེད། ཨ་མི་རི་ཀ་བ་ཁེ་སི་ཆིལ་ཊར་སི་གིས་ཕྱི་ལོ་2010་ཡི་ལོ་ལ་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དེ་གསར་འཛུགས་བྱས་པའི་གཞུང་འབྲེལ་མིན་པའི་རྩེད་མོའི་རུ་ཁག་ཞིག་ཡིན་པ་རེད། འདི་ལོའི་ཕྱི་ཟླ་2་པའི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཀྱིས་ཁོང་ཚོར་མཐོང་མཆན་ལག་འཁྱེར་མ་སྤྲད་པའི་རྐྱེན་གྱིས། ཨ་མི་རི་ཀའི་ནང་ལ་རྒྱལ་སྤྱིའི་གཞོན་ནུའི་རྩེད་མོའི་འགྲན་ཚོགས་ཤིག་གི་ནང་ལ་མཉམ་ཞུགས་བྱེད་མ་ཐུབ་པར། ཁོང་ཚོར་རྒྱལ་སྤྱིའི་རྩེད་འགྲན་གྱི་ནང་ལ་མཉམ་ཞུགས་བྱེད་རྒྱུའི་དམིགས་ཡུལ་དེར་འགོག་རྐྱེན་ཞིག་འཕྲད་ཡོད་པ་རེད། འོན་ཀྱང་ད་རེས་ཁ་ན་ཌའི་ནང་ལ་རྒྱལ་སྤྱིའི་རྩེད་འགྲན་འདིའི་ནང་ལ་བོད་ཀྱི་བུད་མེད་ཀྱི་རུ་ཁག་ཞིག་གིས་མཐའ་མ་འགྲན་ཞུགས་བྱེད་ཐུབ་པ་དེར། རྩེད་མོའི་རུ་ཁག་གི་འགན་འཛིན་པ་ཁེ་སི་ཆིལ་ཊར་སི་གིས་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད། Today was a day that I've been envisioning for the last six years of my life. དེ་རིང་གི་ཉིན་མོ་འདི་ནི་ངས་རང་གི་མི་ཚེའི་ལོ་6་གི་རིང་ལ་རེ་སྒུག་བྱས་པའི་ཉིན་མོ་དེ་རེད། བོད་མིའི་རུ་ཁག་འདི་ལ་རྒྱལ་སྤྱིའི་རྩེད་འགྲན་ཞིག་གི་ནང་ལ་བོད་ཀྱི་ངོ་ཚབ་བྱེད་རྒྱུའི་གོ་སྐབས་སྤྲད་པ་འདི་ནི་ང་ཚོའི་རྨི་ལམ་དངོས་སུ་འགྲུབ་པ་ལྟ་བུ་ཞིག་རེད། ཁེ་ན་ཌའི་ནང་ལ་ལོ་རེའི་རྩེད་འགྲན་གྱི་འགྲན་ཚོགས་འདི་ནི་ས་གནས་དང་རྒྱལ་སྤྱིའི་རུ་ཁག་དང་མི་རིགས་འདྲ་མིན་གྱི་རུ་ཁག་བཅས་མཚོན་པའི་རྒྱལ་སྤྱིའི་རྩེད་མོའི་འགྲན་ཚོགས་ཤིག་ཡིན་པ་འདིར། ཁེ་ན་ཌའི་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་ཡིས་བཀའ་འཁྲོལ་ཆོག་མཆན་ཐོབ་བཞིན་པ་རེད། བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་འདིས་འདི་ལོ་འགྲན་བསྡུར་འདིའི་ནང་ལ་འགྲན་ཞུགས་བྱེད་རྒྱུར་འགོག་རྐྱེན་གང་ཡང་མ་འཕྲད་པར་ཉེ་ཆར་ཕྱི་ཟླ་6་པའི་ཚེས་29་ཉིན་མོ་ཁེ་ན་ཌའི་ནང་ལ་བདེ་འབྱོར་བྱུང་ཡོད་པ་རེད། རུ་ཁག་གི་འགོ་ཁྲིད་བུ་མོ་འཇམ་དབྱངས་ཆོས་མཚོ་ཡིས་རྩེད་འགྲན་འདིའི་མགྲོན་བདག་རྒྱལ་ཁབ་ཁེ་ན་ཌ་ལ་ཐུགས་རྗེ་ཆེ་ཞུ་གནང་ཡོད་པ་རེད། And this is the dream of all the girls here. འདི་ནི་རྒྱ་གར་གྱི་ནང་ལ་བུ་མོ་དང་ལྷག་པར་དུ་བོད་ཀྱི་ནང་ལ་དཀའ་སྡུག་མྱོང་བཞིན་པའི་བོད་ཀྱི་བུད་མེད་ཡོངས་ཀྱི་རྨི་ལམ་ཞིག་དངོས་སུ་འགྲུབ་པ་ལྟ་བུ་ཞིག་ཡིན་པས་ངས་ཁེ་ན་ཌ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། We are very grateful to Canada. བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་འདི་ཡིས་རྩེད་འགྲན་འདིའི་ནང་ལ་རིམ་བཞིན་ཕོ་ལན་དང་ཁེ་ན་ཌ། ཕོར་ཏུ་གལ་བཅས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དང་མཉམ་དུ་འགྲན་བསྡུར་ཁག་སོ་སོར་བྱེད་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདི་ཉིད་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་བརྙན་འཕྲིན་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།